བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་འཚམས་འདྲི་ཞུ། ཨ་ནི་གུས་པས་དེ་རིང་ཡང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ཡང་ད་ང་ཚོས་དེ་བལ་ཡུལ་ནས་དེབ་ཆུང་ཆུང་ཅིག་བཏོན་ཡོད། ཚིག་མཛོད་གསར་པ། ཡ་རབས་ཞེ་སའི་ཚིག་མཛོད་གསར་པ་ཞེས་པའི་དེབ་ཆུང་འདིའི་སྐོར་ལ་ཡང་ཕྲན་བུ་ཅིག་ཞུ་རྒྱུ་ཡིན། ནས་སྤྱིར་བཏང་ད་སྐད་ཡིག་འཛམ་བུ་གླིང་གི་སྐད་ཡིག་ཚང་མའི་ནང་ལ་ཡང་ཞེ་ས་ཟེར་མཁན་དེ་ཡོད་རེད། ཨ་ནི་ཞེ་ས་དེ་ཡང་ད་སྐད་ཡིག་སོ་སོ་ལ་ཁྱད་ཆོས་མ་འདྲ་བ་ཁྲ་ལམ་ཕྲན་བུ་རེད་མ་གཏོགས་ཞེ་ས་དེ་ཡོད་པ་རེད། ད་དེའི་ནང་ནས་ཡང་བོད་སྐད་ཡིག་དང་བོད་ཡིག་གི་ནང་ལ་ཞེ་ས་དེ་གཏིང་ཟབ་པོ། ཞེ་ས་དེ་དམིགས་བསལ་གྱི་ཡང་བོད་ཡིག་གི་ཁྱད་ཆོས། བོད་སྐད་ཀྱི་ཁྱད་ཆོས་ཕྱུག་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་བྱས་ནས་ཞེ་སའི་གི་དེབ་ཆུང་འདི་རྩོམ་སྒྲིག་བྱས་བྱས་མདོ་དབུས་ཁམས་གསུམ་ད་ང་ཚོས་བེད་སྤྱོད་གནང་དང་གནང་བཞིན་པའི་གི་ཞེ་ས་དེ་གི་དེ་ཚིག་ཕལ་ཆེར་ད་3000་ལྷག་ཙམ་ཅིག་འདུག་སེ་དེབ་ཆུང་ཅིག་བཟོས་བྱས། ཨ་ནི་ཚང་མ་ཞེ་ས་ཚང་མ་ཡང་བསྡུ་རུབ་བྱས་བྱས། ད་འདུག་སེ་བྱས་ཞེ་ས་དེ་གི་དེ་གལ་ཆེན་པོ་ཡིན་དུས། ཨ་ནི་དེབ་ཆུང་ཅིག་བཟོས་པ་རེད། ཨ་ནི་གུས་པས་ཡང་ད་དེབ་ཆུང་འདི་གི་གསལ་བཤད་དེ་མར་ཅིག་སྙན་སྒྲོན་ཞུས་བཞག་པ་ཡིན་ན། ཨ་ནི་གསལ་པོ་ཡོང་གི་འདུག་བསམ་བསམ་བྱུང་། དེ་བྱས་བྱས་ངས་གུས་པས་ཡང་ད་གསལ་བཤད་དེ་མར་སྙན་སྒྲོན་ཞུ་རྒྱུ་ཡིན། འཛམ་གླིང་གི་བརྡ་སྤྲོད་གཞུང་ལུགས་སྐད་ཡིག་སོ་སོའི་ཁྱད་ཆོས་མ་འདྲ་བ་རེ་ཡོད་པའི་ནང་། གངས་ཅན་བོད་ཀྱི་བརྡ་སྤྲོད་སྐད་ཡིག་ནང་ཞེ་སའི་ཁྱད་ཆོས་ཕྱུག་པོ་ཡོད། ཞེ་ས་དང་འབྲེལ་བའི་བཀའ་མོལ་གསུང་མཁན་རྣམ་པས་མཁྱེན་དགོས་པའི་དུས་ཀྱི་འགྱུར་ལྡོག་ད་ང་ཚོའི་སྐད་ཡིག་དང་སྐད་ཡིག་གི་ནང་ལ་ཡང་ཞེ་ས་གཏིང་ཟབ་པོ་ཡོད་རེད། ཞེ་ས་ཕྱུག་པོ་ཡོད་རེད། ད་དེ་ཡིན་ན་ཡང་ང་ཚོས་གི་མཁྱེན་དགོས་ཡ་གཅིག་ང་ཚོས་གི་མཁྱེན་དགོས་ཡ་གཅིག་དེ་ག་རེ་རེད་ཟེར་དུས། སོ་སོའི་གི་ཡ་བསམ་བློའི་གི་ནང་ལ་ཡ། ད་སོ་སོའི་འདུ་ཤེས་ཀྱི་ནང་ནས་ཡང་འདུ་ཤེས་འཛིན་སྟངས་དང་བསམ་བློ་བཏང་སྟངས་ཀྱི་ཐོག་ནས་ད་དུས་ཚོད་ཀྱི་འགྱུར་ལྡོག་སྐོར་ལ་ཡང་གསལ་པོ་མཁྱེན་དགོས་ཀྱི་ཡོད་རེད་ད། དེ་དུས་ཚོད་འགྱུར་ལྡོག་དང་དུས་ཀྱི་འགྲོ་སྟངས་དེ་ང་ཚོས་ཏག་ཏག་ཏུ་མ་མཁྱེན་པ་ཡིན་ན། ཨ་ནི་ཞེ་ས་དེ་གའི་དེ་ཏན་ཏན་གསུང་ཐུབ་ཡ་ཁག་པོ་རེད། ཞེ་ས་དེ་ཡར་མར་ཅིག་མགོ་འཁྲུག་པའི་བཟོ་འདྲ་ཡོད་རེད། ད་དེ་བྱེད་དུས་གནའ་སྔ་མོའི་དུས་སུ་གངས་ཅན་བོད་ཡུལ་ལ་ཆ་བཞག་ན། རས་ཀྱི་རིགས་དང་དར་གོས་ཆེན་སོགས་ནི་བླ་མ་དང་དཔོན་པོའི་ན་བཟའ། ཆང་འབྲུ་གྲོ་དང་འབྲས་སོགས་ནི་བླ་མ་དང་དཔོན་པོའི་ཞལ་ཟས། ཡ་རབས་ཞེ་སའི་སྐད་ཆ་ནི་བླ་མ་དང་དཔོན་པོའི་གསུང་སྐད་ལྟ་བུ་ཡིན་ཡང་། དེང་གི་དུས་སུ་ཚང་མའི་ན་བཟའ་དར་དང་གོས་ཆེན་རས་སོགས་མཐོང་དུས་དང་མནབས་པ་དང་། ཆང་འབྲུ་གྲོ་དང་འབྲས་སོགས་མཐོང་དུས་དང་བཞེས་པ། བཀའ་མོལ་ཡ་རབས་ཞེ་སའི་རང་བཞིན་མཐོ་དམན་ཚང་མས་སྤྱོད་གནང་བ་སོགས་ནི་ཐུན་མོང་གི་ལུགས་སུ་གྱུར་ཡོད་པས། ཞུ་བྱས། ད་དེའི་ནང་ལ་ཡང་གནའ་སྔ་མོ་ཡིན་ན་ང་ཚོའི་གི་ད་ཅིག་སྐུ་དྲག་རེད། བླ་མ་རེད། ཁོང་རྣམ་པས་གི་བེད་སྤྱོད་གནང་བསྡད་ཡོད་རེད། ད་མི་སེར་དཀྱུས་མ་དེ་གི་ཅིག་ད་གནའ་སྔ་མོ་ལ་ཡང་སློབ་སྦྱོང་གི་གོ་སྐབས་མེད་ཙང་། ཨ་ནི་བོད་ཡིག་ཀློག་ཤེས་ཀྱི་ཡོད་མ་རེད། བོད་སྐད་ཡག་པོ་ཅིག་མ་ཤེས་དུས་ཨ་ནི་ཞེ་ས་དེ་གི་ཏག་ཏག་ཅིག་བསྡད་ཡོད་མ་རེད་བ། དེ་བྱེད་དུས་ཚང་མ་ལ་ད་ཅིག་མི་གི་བསམ་བློ་ནང་ལ་ཡང་འདུག་སེ་ཅིག་བླ་མ་དཔོན་པོའི་སྐད་ཆ་ཡིན་པའི་བཟོ་འདྲ། ད་འདུག་སེ་ཡོང་གི་ཡོད་རེད། མི་འགའ་རེ་དེང་སང་ཡང་ད་ཞེ་ས་རྒྱབ་བྱས་ན་དེ་ཞེ་ས་དེ་ཡ་བཙན་ང་ད་སྐུ་དྲག་གི་སྐད་རེད། དེ་ང་ཚོས་རྒྱབ་བྱས་ག་བྱེད་དགོས་རེད་ཟེར་ཡ་འདྲ་བོ་དང་། འགའ་རེ་གིས་ཟེར་གི་འདུག་ད་ང་ཚོ་ཞེ་ས་དེ་ཡ་ཅིག་དབུས་གཙང་གི་སྐད་རེད། དབུས་གཙང་གི་སྐད་ཆ་བཤད་སྟངས་ཅིག་རེད། ད་དེ་ང་ཚོས་རྒྱབ་བྱས་ག་རེ་བྱེད་དགོས་རེད་གསུང་མཁན་ཡང་འདྲ། བསམ་བློའི་གི་ཐོག་ནས་ཡང་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་ཡང་གསལ་པོ་ཅིག་མ་མཁྱེན་པ་ཡིན་དུས། ཨ་ནི་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་ ད་ཕྱོགས་གཅིག་ནས་བདེན་པ་རེད། གནའ་སྔ་མོ་ཡིན་ན་བླ་མ་དང་སྐུ་དྲག་དེ་གས་ཀྱིས་ཞེ་ས་དེ་སྐྱོན་གནང་གི་ཡོད་རེད། ཡིན་ན་ཡང་ད་དེང་སང་ལ་ཆ་བཞག་པ་ཡིན་ན་ང་ཚོ་ཡ་ད་ལྟ་དཔེ་བཞག་འདུག་བ། སྔོན་མ་ཡིན་ན་བླ་མ་དང་དཔོན་པོ་གི་ཨ་ནི་ཞལ་ལག་ཡིན་ན་རེད། གོས་ལོག་ཡིན་ན་རེད། ད་ལོགས་ཀ་བྱས་བྱས་འདུག་སེ་བྱས་རས་ཆ་དང་། ཨ་ནི་གྲོ་འབྲས་ཀྱི་རིགས་དེ་ཚོ་བླ་མ་དཔོན་པོའི་གི་ཞལ་ལག་ཡིན་པ་དང་། ད་དེང་སང་ང་ཚོ་ཐུན་མོང་གི་སྤྱོད་བསྡད་ཀྱི་ཡོད་རེད། དེ་བྱས་དུས་སྐད་ཡིག་དེ་ད་ག་ནང་བཞིན་ང་ཚོའི་སྐད་ཡིག་གི་ནང་ལ་ཡ་ཞེ་ས་དེ་ད་ག་ནང་བཞིན་ཨ་ནི་དེང་སང་ང་ཚོའི་གི་ཡ་ཐུན་མོང་གི་སྤྱོད་དགོས་ཀྱི་ཡོད་རེད། སྤྱོད་བསྡད་ཀྱི་ཡོད་རེད། ག་རེ་ཟེར་དུས་ད་ག་རེ་དེ་དབུས་གཙང་གི་སྐད་རེད་ཟེར་ཡ་འདྲ་བོ། སྐད་ཆ་བཤད་སྟངས་ཅིག་རེད། ཞེ་ས་ཟེར་མཁན་དེ་ད་ང་ཚོ་ལ་དགོས་ཡ་མེད་པའི་བཟོ་འདྲ་གསུང་མཁན་ཡོད་རེད། དེ་ཕྱོགས་གཅིག་ནས་བདེན་པ་རེད། གནའ་སྔ་མོ་བོད་ཀྱི་ཡ་ཅིག་ཆབ་སྲིད་ཆོས་དང་རིག་གཞུང་གི་ལྟེ་གནས་འདྲ་བོ་དེ་དག་ས་གི་འབྱུང་ཁུངས་ལྟེ་བ་དེ་དབུས་གཙང་གི་ས་ཆ་ལ་ཕལ་ཆེར་ཆགས་བསྡད་དུས་ཙམ་པ་ལ་ཨ་ནི་ཞེ་ས་དེ་ཤུགས་ཆེན་པོ་དབུས་གཙང་གི་ས་ཁུལ་ལ་ཞེ་ས་དེ་ཤུགས་ཆེན་པོ་སྐྱོན་གནང་གི་ཡོད་རེད། ད་ཡིན་ན་ཡང་དེང་སང་ང་ཚོ་ཚང་མ་སློབ་སྦྱོང་ཡོད་མཁན་ཤེས་ཡོན་ཡོད་མཁན་མི་ཆགས་ཚར་བ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་དབུས་ལ་བཞུགས་མཁན་ཡིན་ན་རེད། མཐའ་ལ་བཞུགས་མཁན་ཡིན་ན་རེད། ཞེ་ས་སྐྱོན་དགོས་ཀྱི་ཡོད་རེད། ང་ཚོ་བོད་ནང་ལ་བཞུགས་མཁན་ཡིན་ན་རེད། བོད་ཕྱི་ལ་བཞུགས་མཁན་ཡིན་ན་རེད། ང་ཚོས་ཞེ་ས་དེ་མ་ཤེས་པ་ཡིན་ན་ཨ་ནི་ཞེ་ས་དེ་མ་བྱོན་པ་ཡིན་ན་འདུག་སེ་བྱས་སྐྱོན་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ད། དེ་བྱེད་དུས་ཙམ་པ་གལ་སྲིད་མི་སུ་ཞིག་གིས་དར་དང་གོས་ཆེན་རས་སོགས་མི་མནབ་པ་དང་། ཆང་གྲོ་དང་འབྲས་སོགས་མི་བཞེས་པ། སྐད་མང་གནང་སྟེ་ཡ་རབས་ཞེ་ས་མེད་པ་སོགས་ནི་སྔོན་བསགས་དོལ་པོའི་མ་རབས་ཚུལ་མིན་དང་། མ་རབས་ཚུལ་མིན་དེ་གཟིགས་པ་ཡིན། ད་དེ་བྱེད་དུས་ད་དེང་སང་ང་ཚོའི་གི་དེ་ཅིག་རས་ཆས་བཟོ་འདྲ་གོས་ལོག་དེ་གའི་རས་ཆས་བཟོ་མ་གོན་པ་ཅིག་ཨ་ནི་ཟ་ཡ་ཡོད་ན་འབྲུ་རིགས་དེ་གའི་དེ་བེད་སྤྱོད་མ་བཏང་བ་ཅིག་ཨ་ནི་སྐད་ཆ་སྐད་མང་གནང་དུས་ཡིན་ན་ལ་ཞེ་སའི་གི་ཚིག་དེ་གའི་དེ་བེད་སྤྱོད་མ་བཏང་ཞེ་ས་མ་བརྒྱབ་པ་ཡིན་ན་དེ་ང་ཚོས་ད་ཅིག་མ་རབས་ཚུལ་མིན་ཡིན་པ་དེ་གསལ་པོ་ཆགས་ཡོང་འདུག་ད་ཡ་རབས་མ་རབས་སྐད་ཆས་འཇལ། ཡ་རབས་མ་རབས་སྤྱོད་པས་འཇལ་ཟེར་ཡ་ང་ཚོའི་ལབ་སྲོལ་ཡོད་རེད་བ། དེ་ནང་བཞིན་ད་ང་ཚོ་མི་ལ་ཡ་ཞེ་ས་བརྒྱབ་ཡ་དེ། ཨ་ནི་དང་པོ་སོ་སོའི་བསམ་བློའི་ནང་ལ་ཡ་ངས་མི་གཞན་པ་ལ་ཡ་བརྩི་བཀུར་བྱེད་དགོས་རེད། གཞན་པ་ལ་ཡ་ཞེ་ས་བརྒྱབ་བྱས་གཞན་པ་ལ་ཡ་གུས་ཞབས་བྱེད་དགོས་རེད་བསམ་སོ་སོའི་བསམ་བློ་ནང་ནས་ཡ་མཁྱེན་དགོས་ཡ་དང་གཅིག་བྱས། ཨ་ནི་གཉིས་པ་དེ་ང་ཚོའི་མིའི་མཉམ་དུ་ལ་སྐད་ཆ་བཤད་དུས་ཞེ་ས་དེ་ག་དུས་ཡིན་ན་ལ་སོ་སོའི་ཆེད་དུ་ཞེ་ས་རྒྱག་ཡ་མ་རེད་བ། སོ་སོ་མི་ག་འདྲ་ཅིག་ཡིན་པ་ཡིན་ན་མི་གཞན་པའི་གི་ཆེད་དུ་མི་གཞན་པའི་མཉམ་དུ་སྐད་ཆ་བཀའ་མོལ་ཞུ་དུས་ཙམ་པ་ཨ་ནི་ཞེ་ས་དེ་བེད་སྤྱོད་གནང་དགོས་རེད། དེ་བྱས་ཨ་ནི་ང་ཚོའི་རྣམ་འགྱུར་གྱི་སྟོན་སྟངས་ཐོག་ནས་ཡིན་ན་རེད། ཨ་ནི་སོ་སོའི་ལས་ཀ་ཐོག་ལ་ཡིན་ན་རེད། གང་ཅི་ཡ་རབས་ཡོང་ཡ་དང་ཡ་རབས་དང་གུས་ཞབས་ལྡན་པ། མི་ཡ་རབས་སྤྱོད་བཟང་ཡ་རབས་དྲང་བདེན་ཡོང་བ་ལ་ཡང་དེ་མེད་ཐབས་མེད་པ་ཆགས་བསྡད་ཡོད་རེད། ད་ང་ཚོ་དབུ་ཁྲིད་རྣམ་པས་ཀྱི་དུས་དང་རྟག་པར་གསུང་གི་འདུག་བ། དུས་དང་རྣམ་པ་ཀུན་ཏུ་གསུང་གི་འདུག་བ། ང་ཚོ་བོད་མི་རིགས་དེ་དཔེ་དེ་བྱམས་དང་སྙིང་རྗེ་ཅན་ཡ་རབས་སྤྱོད་བཟང་ཞིག་ཡིན་གསུངས་བསྡད་ཀྱི་འདུག་བ། ཡིན་ན་ང་ཚོ་སོ་སོའི་ངོས་ནས་ཡང་ཨ་ནི་སོ་སོའི་བསམ་བློ་བཏང་སྟངས་ལ་ནོར་འཁྲུལ་ཡོད་པ་ཅིག་སྐྱོན་ཡོད་པ་ཅིག་མི་ལ་མར་མཐོང་ཆུང་བྱས། ཨ་ནི་མི་ལ་མར་ལྟ་ཚུལ་འཛིན། ཨ་ནི་མར་ཨ་ནི་སོ་སོའི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ན་ཞེ་ས་མེད་པ་ཅིག་ཨ་ནི་སོ་སོའི་རྣམ་འགྱུར་སྟོན་སྟངས་ཀྱི་ཐད་ནས་ན་མི་ལ་མར་མཐོང་ཆུང་བྱེད་ཀྱི་རྣམ་འགྱུར་དང་མི་མར་མནན་བསྡད་པ་ཡིན་ན་དེ་ང་ཚོ་ག་དུས་ཡིན་ན་ལ་ཡ་རབས་དྲང་བདེན་ཡ་རབས་སྤྱོད་བཟང་དེ་ཡོང་གི་ཡོད་མ་རེད་བ། ད་ལྟ་བྱས་བཤད་ཡོད་ན་མི་གིས་ལྟ་དུས་ཙམ་པ་ལ་ཨ་ལས་ཁོ་སྐད་ཆ་བཤད་དུས་ཞེ་ས་བསམ་བློ་བཏང་སྟངས་མི་གཞན་པ་ལ་བརྩི་འཇོག་བྱེད་ཡ་ཨ་ནི་སོ་སོའི་རྣམ་འགྱུར་དེ་གི་ཡག་པོ་ཡོད་ན་ཨ་ནི་ཡ་རབས་སྤྱོད་བཟང་ཟེར་མཁན་དེ་མི་དེ་ལ་ཟེར་གི་རེད་མ་གཏོགས་ག་དུས་ཡིན་ན་མི་ལ་མར་མནན་བྱས་མི་ལ་མར་ཐུབ་ཚོད་བཏང་མི་ལ་མར་བཀའ་བཀྱོན་བཏང་བསྡད་པ་ཡིན་ན་དེ་ང་ཚོ་ལ་དེ་མི་སུ་གཅིག་གི་ཡ་རབས་རེད། ཡ་རབས་སྤྱོད་བཟང་ནང་ལ་ང་ཚོ་སོ་སོ་ཐེ་གི་མ་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་གཅིག་ནས་ཡ་རབས་ཞེ་སའི་ཚིག་མཛོད་ཟེར་ཏེ་ད་ཞེ་ས་དེ་ཡ་རབས་ཀྱི་ད་སྐད་ཆ་བཤད་སྟངས་གཞན་ལ་ཡང་བརྩི་འཇོག་བྱས་ཡིན་དུས་དེ་ཡ་རབས་ཀྱི་ད་མི་སེར་གྱི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། འོན་ཀྱང་མི་སུ་ཡིན་ལ་ཡ་རབས་དང་ཚུལ་མཐུན་ཡོང་བའི་ཆེད་དུ། མཁྱེན་རྟོགས་དང་ཐུགས་ཁམས་རིམ་བཞིན་ཡོང་བ་ལས་ཉིན་ཤས་དང་ཟླ་ཤས་ནང་ཐུགས་གཤིས་དང་ཐུགས་ཁམས་འགྱུར་བ་གཏང་རྒྱུ་ཁག་པོ་ཡོད་རེད། ཨ་ནི་ང་ཚོ་ཡང་མི་ཟེར་མཁན་དེ་སུ་ཡིན་ན་ཡ་རབས་སྤྱོད་བཟང་ཡ་རབས་ཚུལ་མཐུན་བྱེད་དགོས་པ་ཡིན་ན། ང་ཚོ་བྱེད་འདོད་ཡོད་པ་ཡིན་ན། བྱེད་མཁན་ལ་ཡང་རིམ་པས་བཞིན་དུ་ལ་གོམས་གཤིས་དེ་ཐུགས་སྒམ་དང་ཨ་ནི་ཐུགས་གཤིས་དེ་གའི་འཇགས་དགོས་རེད་མ་གཏོགས། ཉི་མ་ཁ་ཤས་ནང་ལ་ཞེ་ས་དེ་གའི་ཚིག་ཁ་ཤས་ཅིག་སྦྱངས་ཨ་ནི་དེ་རྒྱབ་ཡོད་ཡ་ཟེར་གི་ཡོད་མ་རེད། ཟླ་བ་ཁ་ཤས་ནང་ལ་རྒྱབ་དུས་ཡ། ང་ཚོའི་གོམས་གཤིས་ཟེར་མཁན་དེ་འགྱུར་བ་བཏང་ཡ་ལ་ལོ་ནས་ལོ་བསྟུད་ཀྱིས་ག་ལེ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 ་རིམ་པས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 ་ཡར་རྒྱས་བཏང་པ་ཡིན་ན། ཨ་ནི་ང་ཚོའི་གོམས་གཤིས་དེ་ཡག་པོ་གོམས་གཤིས་བཟང་པོ་སྤྱོད་ལམ་བཟང་པོ་ཆགས་འགྲོ་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་ཡ་རབས་ཞེ་ས་ཞུ་དགོས། ཉིན་ཤས་དང་ཟླ་ཤས་ནང་ཐུགས་གཤིས་དང་ཐུགས་སྒམ་འགྱུར་བ་གནང་རྒྱུ་ཁག་པོ་ཡོད། ཡ་རབས་ཞེ་ས་ཞུ་དགོས་དགོངས་ཀྱང་། ཐུགས་སྒམ་མེད་ན་ཞལ་ནས་མ་ཐོན་པ་དང་། ཐོན་ཀྱང་ཏག་ཏག་གསུང་མ་ཐུབ་པ་སོགས་ཀྱི་སྐུ་ངལ་ཡོང་བ་ཡིན། སྤྱི་ཚོགས་ནང་སྐུ་ཉིད་དགོངས་པ་མཆོག་འཛིན་གྱི་ཤུགས་རྐྱེན་ཆེ་བས་གཞན་ལ་མཆོག་ཏུ་འཛིན་རྒྱུ་ནི་ཤིན་ཏུ་ཁག་པོ་ཡོད། དཔེར་ན་ཡ་རབས་ཞེ་ས་ནི་སྐུ་ཉིད་ལས་གཞན་པའི་མི་དང་བཀའ་མོལ་གནང་དུས་བེད་སྤྱོད་གནང་དགོས་ཀྱང་། ཐུགས་སྒམ་མེད་ན་སྐུ་ཉིད་རང་གིས་རང་ལ་ཞེ་ས་ཞུ་བའི་གནས་ཚུལ་མང་པོ་མཇལ་གྱི་ཡོད། དེ་བྱེད་དུས་ང་ཚོ་ལ་མི་གཞན་པ་ལ་ཡང་ཞེ་ས་རྒྱག་ཡ་དང་མི་གཞན་པ་ལ་ཡང་གུས་བཀུར་བྱེད་ཡ་གུས་ཞབས་བྱེད་ཡ་གི་ཨ་ནི་གོམས་གཤིས་དེ་མེད་པ་ཡིན་ན། ཨ་ནི་མཚམས་རེ་ཅིག་ཐོབ་རྒྱག་རྒྱག་ལ་མི་གཞན་པ་ལ་གུས་ཞབས་བྱེད་དགོས། མི་གཞན་པ་ལ་ཡང་ཞེ་ས་ཞུ་དགོས་བསམ་པ་ཡིན་ན་ལ། ཨ་ནི་ཁ་ནས་ནམ་རྒྱུན་གོམས་གཤིས་དེ་མེད་དུས་ཙམ་པ་ལ། ཨ་ནི་ཁ་ནས་ཚིག་དེ་གི་དེ་སོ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 ་ལ་ག་ཟེར། སོ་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 ལ་ཡང་ཞེ་ས་ཞུ། ཞེ་ས་བྱེད། ཨ་ནི་མི་གཞན་པ་ལ་ཞེ་ས་ཞུ་དགོས་ས་ལ་ཞུ་མ་བདེ་བ་བྱེད། སོ་སོ་སོ་ད་སོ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 ་ལ་ཞེ་ས་དེ་ནམ་ཡང་ཡོང་གི་མ་རེད། མི་ཆེ་ཆུང་གང་འདྲ་ཅིག་ཡིན་ན་མི་སུ་འདྲ་ཅིག་ཡིན་ན་སོ་སོ་སོ་ཞེ་སའི་གི་སྐད་ཆ་དེ་སོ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 ་ལ་ཡོང་གི་ཡོད་མ་རེད། མི་གཞན་པ་གི་ཆེད་དུ་ཡིན་དུས་ཙམ་པ་ལ། ཨ་ནི་ང་ཚོ་སྐད་ཆ་དང་པོ་འགོ་བཙུགས་དུས་ཙམ་པ་ལ་ངའི་མཚན་ལ་ཅིག་ཅིག་ཞུ་གི་ཡོད་ཟེར་མཁན་བཟོ་འདྲ། ཡང་ན་ང་བཞུགས་ས་ག་ཅིག་ཅིག་ལ་ཡིན་ཟེར་མཁན་བཟོ་འདྲ། དང་པོ་སྐད་ཆ་བཤད་ཡོང་དུས་མི་ལ་ངོ་སྤྲོད་ཀྱི་སྐད་ཆ་འགོ་བཙུགས་དུས་ནས་ཨ་ནི་ཞེ་ས་དེ་ནོར་བྱས། ཨ་ནི་ཞེ་ས་ནོར་དུས་དེའི་ཁ་ཐུག་ལ་ཨ་ནི་ཅིག་ངོ་ཚ་ཡ་འདྲ་བོ་དང་འཚབ་ཡ་འདྲ་བོ་ཅིག་བྱས་བྱས། ཨ་ནི་སྐད་ཆ་ཚང་མ་འགག་འགྲོ་ཡ་འདྲ་བོ། སྐད་ཆ་ཚང་མ་འཕྲོ་བརླག་འགྲོ་ཡ་འདྲ་བོ་འདྲ་གནས་ཚུལ་མང་པོ་ཅིག་སོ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 ་ལ་ཡ་ཞེ་ས་བརྒྱབ། མི་གཞན་པ་ལ་ཞེ་ས་བརྒྱབ། དེ་སྐྱོན་དེ་ག་བ་ནས་ཡོང་གི་རེད་ཟེར། ང་ཚོ་གོམས་གཤིས་མེད་པའི་སྐྱོན་རེད་མ་གཏོགས་ང་ཚོ་ཞེ་ས་མེད་པའི་སྐྱོན་མ་རེད་བ། ང་ཚོའི་སྐད་ཡིག་ནང་ལ་ཡ་ཞེ་ས་དེ་ད་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་བོད་སྐད་དང་བོད་ཡིག་དེ་ཆགས་ནས་བྱུང་ནས་བཟུང་བྱས་བྱས། ཨ་ནི་དེ་མཉམ་དུ་མཉམ་དུ་ལ་ཡ་རིམ་པས་རིམ་པས་ཡར་རྒྱས་བྱུང་ཡ་དང་། ཨ་ནི་ད་ཉམས་རྒུད་བྱུང་ཡ་དེ་གི་དེ་ཁོ་དུས་དང་བསྟུན་པའི་ཡོང་བསྡད་ཡོད་རེད། དེ་ཡིན་ན་ཞེ་ས་དེ་གནའ་སྔ་མོ་ནས་ཡོད་པ་རེད། དེང་སང་གསར་པ་ཟེར་གི་མ་རེད། ཨ་ནི་དེ་བྱས་དུས་ཞེ་ས་དེ་བོད་ཡིག་དང་བོད་སྐད་ནང་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆེ། བོད་སྐད་ཡིག་གཞན་པ་གི་ལས་བསྡུས་པ་ཡིན་ན་ཧ་ཅང་བོད་ཡིག་ནང་གི་ཞེ་ས་དེ་ཡག་པོ། བོད་ཡིག་ནང་གི་ཞེ་ས་དེ་གི་ཕྱུག་པོ། བོད་ཡིག་ནང་གི་ཞེ་ས་དེ་གི་སྙན་པོ། དངོས་གནས་གོམས་གཤིས་ཡོད་པ་ནི་རྒྱབ་བདེ་བོ། ད་དེ་འདྲའི་གི་ཁྱད་ཆོས་མང་པོ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་ང་ཚོ་མཚམས་དེ་ད་ཨ་ནི་ཧོ་དེ་དང་པོ་ནས་བསམ་བློ་བཏང་དང་ཐུགས་བསམ་བཞེས་སྟངས་དེ། ད་བསམ་བློ་དེ་འགྱུར་བ་དང་། ཨ་ནི་བསམ་བློ་འགྱུར་བ་ཕྱིན་པ་ཡིན་ན། ད་གིན་འགོ་ནས་ཞུས་པ་ནང་བཞིན་དུས་ཀྱི་འགྱུར་ལྡོག་ལ་གནའ་སྔ་མོའི་དུས་ལ་ཅིག་ཅིག་རེད་ཟེར་དེ་བདེན་པ་རེད། ཡིན་ན་དེང་གི་དུས་ལ་དེང་སང་གི་དུས་ལ་ཡ། ད་ལྟའི་དུས་ལ་ཡ་ཨ་ནི་སྤྱི་ཚོགས་འགྱུར་ལྡོག་ཕྱིན་ཚར་དུས། ཨ་ནི་སོ་སོའི་ག་སོ་སོ་ལ་སོ་སོའི་བསམ་བློ་དང་སོ་སོའི་ག་ཡ་ཀུན་སྤྱོད་ལ་འགྱུར་ལྡོག་མ་ཕྱིན་ན་དེ་གླེན་ཞིང་མཁྲེགས་འཛིན་བྱེད་མཁན་ཞུ་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་རྗེས་ལུས་ཐེབས་འགྲོ། རྗེས་ལུས་ཐེབས་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོའི་སྐད་ཡིག་ལ་ཉམས་ཆག་འགྲོ་གི་ཡོད་རེད། ང་ཚོའི་སོ་སོའི་གི་ཀུན་སྤྱོད་དང་སོ་སོའི་གི་གོམས་གཤིས་ལ་མར་ཉམས་ཆག་འགྲོ་གི་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འོན་ཀྱང་སྐྱེ་བོ་ཕོ་མོ་སུ་ཡིན་རུང་ཡ་རབས་དང་ཚུལ་མཐུན་ཞིག་མཛད་པའི་ཐུགས་འདུན་ཡོད་ན། ད་ང་ཚོ་སྐྱེས་ཕོ་མོ་སུ་འདྲ་ཞིག་ཡིན་ན། མི་སུ་འདྲ་ཞིག་སློབ་སྦྱོང་མཐོན་པོ་ཡོད་མཁན་ཡིན་ན་རེད། སློབ་སྦྱོང་མེད་མཁན་ཡིན་ན་རེད། མི་ཕྱུག་པོ་དེ་ག་ཡིན་ན་རེད། དབུལ་པོ་དེ་ག་ཡིན་ན་རེད། མི་ག་འདྲ་མི་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་ག་འདྲ་ཅིག་ཡིན་ན། སོ་སོ་ཀྱི་ད་ཡ་རབས་ཚུལ་མཐུན། སོ་སོ་མི་ཡག་པོ་ཅིག་མི་ཀུན་སྤྱོད་ཡག་པོ་ཅིག་མི་བཟང་པོ་ཅིག་བྱེད་ཡག་གི་ཐུགས་འདུན་ཡོད་པ་ཡིན་ན། དེ་རང་བཞིན་སྔ་ཕྱི་མ་གཏོགས་ག་ལེ་ག་ལེ་རང་བཞིན་གྱི་གོམས་གཤིས་དེ་ཨ་ནི་སོ་སོའི་གི་དེ་སོ་སོ་ཡག་པོ་བྱེད་ཡག་གི་འདོད་པ་ཡོད་ཚར་བའི་གཞུག་ལ་ཨ་ནི་རིམ་པས་རིམ་པས་ཡར་རྒྱས་བཏང་ཡག་གི་ལམ་ཁ་དེ་སོ་སོའི་བསམ་བློ་གི་ཐོག་ནས་ཡོང་བསྡད་ཡོད་ར། གཞན་དེ་ད་དེ་དབུས་གཙང་གི་སྐད་རེད་ཟེར་ཡ་འདྲ་བོ་དང་ཡང་ན་དེ་ག་བླ་མ་དང་སྐུ་དྲག་གི་སྐད་རེད་ཟེར་མཁན་འདྲ་བོ་ཨ་ནི་བསམ་བློ་ནང་དེ་འཁོར་ཚར་བ་ཡིན་ན་ཨ་ནི་སོ་སོ་ལ་ཡར་རྒྱས་བཏང་ཡག་གི་གོ་སྐབས་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་བ། སོ་སོའི་གི་ཡར་རྒྱས་བཏང་ཡག་ལམ་ཁ་དེ་བཙལ་གི་ཡོད་མ་རེད། གཞན་པ་རེད་ཟེར་བྱས་ཨ་ནི་ང་རང་དེ་ང་རང་རེད། བོད་ཡིག་དེ་ང་རང་གི་སྐད་རེད། བོད་སྐད་དེ་ང་རང་གི་སྐད་རེད། ཞེ་ས་དེ་ང་རང་གི་སྐད་རེད་བསམ་བྱས་ཨ་ནི་སོ་སོའི་གི་ཡ་ཞེ་ས་རྒྱབ་པ་ཡིན་ན་ཨ་ནི་ཞེ་ས་དེ་ཡོང་བསྡད་ཡོད་རེད། མི་དེ་ཡ་རབས་དྲང་བདེན་ཡོང་བསྡད་ཡོད་རེད། ཡ་རབས་སྤྱོད་བཟང་ཡོང་བསྡད་ཡོད་རེད། ཞེ་ས་རྒྱབ་ཤེས་པ་ཡིན་ན་སྐད་ཆའི་ནང་ལ་ཞེ་ས་དེ་གུས་ཞབས་རེད། མི་གཞན་པ་ལ་གུས་ཞབས་རེད། དེ་བྱེད་དུས་ཙམ་པ་ལ་ང་ཚོས་ཡིན་གཅིག་མིན་གཅིག་མི་ཡ་རབས་སྤྱོད་བཟང་ཡོང་བ་ལ་ཨ་ནི་ང་ཚོས་ཡིན་གཅིག་མིན་གཅིག་ཞེ་ས་སྐྱོན་གནང་དགོས་ཀྱི་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད། ཨ་ནི་དེའི་ཆེད་ཡ་ཨ་ནི། འོ་དེ། སྐུ་ཉིད་ལས་གཞན་ལ་མཆོག་ཏུ་འཛིན་རྒྱུ་ནི་མན་ངག་གི་སྙིང་པོ་ཡིན། ཨ་ནི་ཞེ་ས་དེ་ད་མི་གཞན་པ་ལ་ཡ་རང་ཉིད་ལས་མཆོག་ཏུ་གྱུར་པ་དང་རང་ཉིད་ལས་མི་གཞན་པ་དེ་ཡག་ག་ཡིན་པ། རང་ཉིད་ལས་མི་གཞན་པ་དེ་མཆོག་ཏུ་གྱུར་པ་ཅིག་ཡིན་པའི་གི་སོ་སོའི་གི་བསམ་བློ་གཏོང་སྟངས་ཀྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡ། ཨ་ནི་སོ་སོའི་གི་འདུ་ཤེས་འཛིན་སྟངས་ཀྱི་ཐོག་ནས་ཡོང་བ་ཡིན་ན་ཨ་ནི་ང་ཚོའི་ཁ་ནས་ཞེ་ས་རྒྱག་གི་རྒྱག་གི་སོ་སོའི་ལུས་ཀྱི་རྣམ་འགྱུར་གུས་ཞབས་བྱེད་གི་བྱེད་གི་ཨ་ནི་གུས་ཞབས་ཅན་ཅིག་ཆགས་འགྲོ་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོའི་ཞེ་ས་དེ། ད་ཞེ་ས་ཞེས་པ་ནི་སྐུ་ཉིད་ལས་གཞན་པའི་མི་ལ་མཆོག་ཏུ་འཛིན་ཞིང་བརྩི་མཐོང་དང་གུས་བཀུར་གུས་འདུད་སོགས་ཀྱི་དོན་ཡིན། ཞེ་ས་ཞེས་དུས་ཞེ་ས་ཟེར་བ་དེ་ད་གཞན་དོན་དངོས་སུ་ལ་དེ་མི་གཞན་པ་གི་སྐད་ཅིག་མ་རེད། ས་གནས་གཅིག་གི་སྐད་ཅིག་མ་རེད། མི་རིགས་གཞན་པ་གཅིག་གི་སྐད་ཅིག་མ་རེད། ཞེ་ས་དེ་སོ་སོའི་གི་སྐད་ཡིན་པ་དང་ཨ་ནི་སོ་སོའི་གི་ལས་འགན་ཡིན་པ། སོ་སོའི་གི་སྐད་ཡིག་ནང་ལ་ཡོད་པའི་གི་ཁྱད་ཆོས་གཙོ་བོ་ཞིག་ཆ་ཤས་གཙོ་བོ་ཞིག་ཡིན་པ་དེ་ཨ་ནི་ང་རང་ཚོ་སོ་སོའི་གི་མཁྱེན་ན་དེ་ཡག་པོ་ཞེ་དྲག་ཡོད་རེད། ཕན་ཐོགས་ཞེ་དྲག་ཡོང་གི་ཡོད་རེད། ཕན་ཐོགས་དཔེ་ཡོང་གི་ཡོད་རེད། ག་རེ་ཟེར་ན་ང་ཚོའི་སྐད་ཡིག་གི་རྒྱན་ཆ། སྐད་ཡིག་གི་ནང་ལ་ཡ་རྒྱན་ཆ་ཟེར་ན་མི་འདུག་སྐད་ཡིག་གི་ནང་གི་ཡ་ཆ་ཤས་གཙོ་བོ་ཅིག་ད་བོད་སྐད་དང་བོད་ཡིག་གི་ནང་ལ་ཆ་ཤས་གཙོ་བོ་ཅིག་ཡ་ཞེ་ས་དེ་ཆགས་བསྡད་ཡོད་རེད། ཨ་ནི་ཆ་ཤས་ཟེར་དུས་ང་ཚོའི་ལུས་ཀྱི་ཆ་ཤས་གཙོ་བོ་དེ་དཔེར་ན་མགོ་དང་ལག་པ་དང་རྐང་པ་དེ་རེད་བ། ཨ་ནི་དེ་མགོ་དང་རྐང་པ་ལག་པ་གཅིག་ལ་སྐྱོན་ཤོར་གཅིག་མེད་པ་ཡིན་ན་ཨ་ནི་ང་ཚོ་གཟུགས་པོ་ལ་སྐྱོན་ཆེན་པོ་བྱེད་ཀྱི་རེད་བ། འོ་གཟུགས་པོ་ལ་སྐྱོན་ཆེན་པོ་བྱེད། ང་ཚོ་དབང་པོ་མ་ཚང་བ་ཟེར་ན་མི་འདུག་ཡན་ལག་ལ་སྐྱོན་བྱེད་ཟེར་ན་མི་འདུག་ཆགས་ཀྱི་རེད་བ། ཨ་ནི་ང་ཚོའི་སྐད་ཡིག་གི་ནང་ལ་ད་ག་ནང་བཞིན་ང་ཚོའི་ཞེ་ས་དེ་མེད་པ་ཡིན་ན་ཨ་ནི་སྐད་ཡིག་དེ་ཅིག་དབང་པོ་མ་ཚང་བ་བཟོ་འདྲ། ཡན་ལག་སྐྱོན་ཅན་གྱི་བཟོ་འདྲ་བྱས། ད་དེ་དཔེ་དེ་གི་དེ་ངས་ད་གི་གོང་ནས་ཡང་ཞུས་ཡིན་པ། ཞལ་ལག་དང་ན་བཟའ་དེ་གའི་སྐོར་ལ་དེ་དཔེ་སྟོན་བྱས། འོ་དེ་བྱས་ད་གསལ་པོ་ཡོང་ཡག་གི་ཆེད་དུ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཆེད་དུ་ཡ་ཨ་ནི་སོ་སོའི་ག་ཡ་ད་ཡ་རབས་ཞེ་སའི་དེབ་ཆུང་དེ་ཨ་ནི་རྩོམ་སྒྲིག་ཞུས་ཏེ་གངས་ཅན་བོད་ཀྱི་སྐད་ཡིག་དང་། ཐུགས་ཁམས་བཟང་པོ་དར་རྒྱས་ཡོང་བའི་སྨོན་འདུན་ཞུ་བཞིན། གཟིགས་པ་པོ་ཁྱེད་ཀྱི་བཀའ་བཀྱོན་དང་མཐོང་ཆ་སོགས་ཅན་གྱི་ཞལ་གཞུང་ཐོག་འབྲེལ་བ་གནང་ཡོང་རོགས་ཞུ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཟེར་དེ་བྲིས་ཡོད་རེད། ད་དེ་ཞེ་སའི་གི་ཚིག་མཛོད་དེ་ད་དེང་སང་ཞེ་ས་དེ་ཐ་རེ་ཐོ་རེ་ག་ས་ག་ནས་དེབ་ཆེ་ངེ་ཆུང་ངེ་རག་གི་འདུག་དེ་ཡིན་ན་མདོ་དབུས་ཁམས་གསུམ་གི་ཡ་བརྡ་གསར་རྙིང་ཚང་མའི་གི་ཞེ་ས་དེ་མཉམ་དུ་ཡོད་པ་ཅིག་ད་ལྟ་བར་དུ་ཨ་ནི་ཁག་པོ་ཆགས་བསྡད་འདུག་ད་དེ་སོ་སོའི་ག་ཡ་དེབ་མང་པོ་ཅིག་མི་མང་པོ་ཅིག་ས་ནས་ཡ་བསྡུ་རུབ་བྱས་བྱས་ཨ་ནི་དེབ་ཆུང་ཅིག་བཟོ་ཐུབ་པ་རེད། ཨ་ནི་དེ་བྱས་ཨ་ནི་རྣམ་པ་ཚོས་ད་དེབ་ཆུང་དེ་བལ་ཡུལ་ལ་ཡོད་མཁན་ཡིན་ན་དེ་ད་མང་ཆེ་ཡ་དེབ་ཆུང་དེབ་འདི་རག་ཡོད་རེད། ད་ལྟ་ཨོན་ལན་བྱས་ནེཊ་ནང་ནས་ལྟ་ཡ་དེ་གི་དེ་ང་ཚོའི་གི་ཆ་རྐྱེན་དེ་འཛོམས་ཐུབ་ཡོད་མ་རེད། ཆ་རྐྱེན་དེ་བྱུང་ཡོད་མ་རེད། ཨ་ནི་མ་འོངས་པ་ང་ཚོས་ཁ་བྱང་ཐོག་ལ་ཡང་འབྲེལ་བ་གནང་རོགས་གནང་ཞུ་བ་ཡིན། ཨ་ནི་ང་ཚོའི་དམིགས་ཡུལ་དེ་ཨ་ནི་སོ་སོའི་གི་སྐད་ཡིག་དེ་སྤུས་དག་པོ་ཡག་པོ་ཡོང་བ་དང་། ཨ་ནི་སོ་སོ་མི་གང་ཟག་སོ་སོའི་གི་ཡ་ཀུན་སྤྱོད་དང་གང་ཟག་སོ་སོའི་གི་ཡ་རྣམ་དཔྱོད་དེ་གི་དེ་ཡར་རྒྱས་ཡོང་བ་གི་ཨ་ནི་སོ་སོའི་གི་རེ་བ་དང་སྨོན་ལམ་ད་ག་རང་ཡིན། དེ་བྱས་ཨ་ནི་གཟིགས་པ་པོ་ཁྱེད་རང་ཁྱེད་རྣམ་པས་ཡ་བརྙན་ཐུང་འདི་གཟིགས་གནང་མཁན་གསན་གཟིགས་གནང་མཁན་ཨ་ནི་རྣམ་པ་ཚོས་ཡ་ཨ་ནི་དེ་ལ་ཡ་བཀའ་བཀྱོན་གནང་ཡ་དང་ཨ་ནི་ཐུགས་འཆར་སོགས་མ་འོངས་པ་ག་རེ་ཡོད་པ་ཡིན་ན་ང་ཚོའི་ཁ་བྱང་ཐོག་ལ་ཡ་འབྲེལ་བ་གནང་རོགས་གནང་། ཨ་ནི་དེ་ད་ལྟ་དེ་འོ་སབ་སི་ཀ་རེབ་མང་ཙམ་གནང་རོགས་གནང་ཞུ་བ་ཡིན། ཨ་ནི་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ།